ད་དེ་ལྟར་དགེ་བའི་སེམས་དང་ལྡན་པར་འཆི་བ་ཟེར་ནས་རང་གི་དགེ་སེམས་དྲན་པའམ། ཅིག་སོ་སོས་མ་དྲན་ན་ཡང་ཡང་གཞན་གྱིས་ཡ་ག་ཟེར་བ་རེད། ཕ་གི་དྲན་གསོ་བཏང་ནས་དེ་འདྲས་ཀྱི་ད་དགེ་སེམས་ཡག་པོ་ཅིག་དྲན་བསྡད་པ་ཡིན་ན། ཨེ་ནི་ཁོ་འཆི་ཁ་ལྷ་མོ་ལ་དངངས་སྐྲག་ཡང་ཉུང་བ། ཨེ་ནི་ཅིག་འཆི་ཁ་ལ་ཡ་ཅིག་ད་ཉམས་བཟོ་བར་བས་དེ་འདྲ་འདྲ་བོའི་ཅིག་འཁྲུལ་སྣང་རུ་ཤར་ཡོང་དུས་ཙ་ནས་ཅིག་སེམས་ལ་སྐྱིད་སྣང་ཡོད་པ་རུ་དེ་འདྲས་ད་ཡོང་གི་ཡོད་པ་རེད། དེ་འདྲས་ཀྱི་གནད་གཅོད་ཤིན་ཏུ་ཚབས་ཆུང་བ་ཡིན་ནོ། མི་དགེ་བའི་སེམས་དང་ལྡན་པར་འཆི་བ་ནི་རང་གིས་དྲན་པའམ་གཞན་གྱིས་དྲན་དུ་བཅུག་ཀྱང་རུང་སྟེ། ཆགས་སོགས་ཀྱི་མི་དགེ་བ་དྲན་པ་རྣམས་འདུ་ཤེས་རགས་པ་གྱུར་པའི་བར་དུ་འབྱུང་ཞིང་། འཆི་ཁར་དེའི་དུས་ལ་སྡུག་བསྔལ་གྱི་ཚོར་བ་དྲག་པོ་མྱོང་བ་དང་། མི་དགེ་བའི་ལས་བྱེད་བྱེད་པ་འཆི་བའི་ཚེ་ནི་མི་དགེ་བ་སྔར་བྱས་པའི་ལས་ཀྱི་འབྲས་བུའི་སྔ་ལྟས་རྣམས་འདིར་མྱོང་སྟེ། རྨི་ལམ་བཞིན་དུ་གཟུགས་མི་སྡུག་པ་དུ་མ་དེ་ལ་སྣང་བར་འགྱུར་ཏེ། སྣང་བ་ནི་མུན་ཁྲོད་དུ་འགྲོ་བ་དང་འདྲའོ། མི་དགེ་བ་ཆེན་པོ་བྱས་པ་རྣམས་ནི། མཚན་མ་མི་སྡུག་པ་དེ་དག་མཐོང་བས་ལུས་ལ་སྡུག་བསྔལ་འབྱུང་ཞིང་། སྤུ་ཟིང་ཞེས་བྱེད་པ་དང་། རྐང་ལག་གཡོ་བ་དང་། བཤང་གཅི་འབྱུང་བ་དང་། ནམ་མཁའ་ལ་སྙོག་པ་དང་། མིག་ལྡོག་པ་དང་། ཁ་ནས་ལྦུ་བ་འབྱུང་བ་དང་དེ་འདྲ་བ་རྣམས་འབྱུང་ངོ་། གལ་ཏེ་མི་དགེ་བ་འབྲིང་བྱས་པ་ཡིན་ན་དེ་དག་ལས་ཁ་ཅིག་འབྱུང་ལ་ཁ་ཅིག་མི་འབྱུང་བས་རྫོགས་པར་མི་འབྱུང་ངོ་། ལས་ཉེས་པ་བྱས་པ་རྣམས་ལ་གནད་གཅོད་ཤིན་ཏུ་ཚབས་ཆེའོ། གནད་གཅོད་ནི་ལྷ་དང་དམྱལ་བ་མ་གཏོགས་པའི་སྐྱེ་གནས་ཐམས་ཅད་ལ་ཡོད་དོ། གནད་གཅོད་པ་ནི་ཆུ་སོགས་ཀྱིས་ཟེར། མཛོད་ནས་གསུངས་ཏེ་ཡང་དེ་ཡིན་པ་རེད། ཐམས་ཅད་ཀྱང་འཆི་བའི་ཚེ་ན་འདུ་ཤེས་མི་གསལ་བ་ལ་མ་སླེབས་པའི་བར་དུ་ཡུན་རིང་མོ་ནས་གོམས་པས་བདག་ལ་ཆགས་པ་འབྱུང་ངོ་། དེའི་འོག་ཏུ་བདག་ལ་ཆགས་པའི་དབང་གིས་བདག་ནི་མེད་པར་འགྱུར་རོ་སྙམ་ནས་ལུས་ལ་དགའ་བར་འགྱུར་ཏེ། དེ་ནི་བར་དོ་འགྲུབ་པའི་རྒྱུའོ། དེ་ལ་རྒྱུན་ཞུགས་དང་ཕྱིར་འོང་། ཕྱིར་འོང་ལ་ཡང་བདག་ལ་ཆགས་པ་འབྱུང་མོད་ཀྱི། ཤེས་རབ་ཀྱིས་བརྟགས་ནས་སྤོང་གི་དང་དུ་མི་ལེན་ཏེ། དཔེར་ན་མི་སྟོབས་ལྡན་གྱིས་སྟོབས་ཆུང་ངུ་བརྡུང་བ་དང་འདྲའོ། ཕྱིར་མི་འོང་བ་རྣམས་ནི་བདག་ལ་ཆགས་པ་དེ་མི་འབྱུང་ངོ་། ལུང་མ་བསྟན་གྱི་སེམས་དང་ལྡན་པར་འཆི་བ་ནི་དགེ་བ་དང་མི་དགེ་བ་བྱེད་བྱེད་པའམ་དེ་མ་བྱས་ཀྱང་རུང་སྟེ། རང་གིས་དེ་ཉིད་མ་དྲན་ལ་གཞན་ཉིད་ཀྱིས་དྲན་པར་མ་བྱས་པའོ། དེ་ནི་འཆི་བའི་ཚེ་བདེ་སྡུག་གཉིས་ཀ་དང་མི་ལྡན་ནོ། དགེ་བའི་སེམས་ཀྱིས་འཆི་བ་ནི་འདུ་ཤེས་རགས་པ་ཡོད་པའི་བར་ལ་ཡིན་གྱི། འདུ་ཤེས་ཆ་ཕྲ་མོ་གྱུར་པའི་ཚེ་ན་ད་འཆི་དབུགས་ཆད་ཚར་ཡིན་པ་རེད། འཆི་དབུགས་ཆད་ནས་ད་སྔགས་ཀྱི་བླ་མེད་ཀྱི་གཞུང་ནས་ནི་གཞི་གནས་པའི་ནང་གི་ཐིམ་རིམ་སྣང་མཆེད་ཐོབ་གསུམ་ཟེར་ཚུལ་གྲས་ནི་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ་ཡ་ད་འཆི་སེམས་ཕྲ་མོ་ཟེར་དུ་གསུང་གི་ཡོད་ས་རེད། འདུ་ཤེས་རགས་པ་ཡོད་པའི་བར་ཡིན་ལ། ཡིན་གྱི། འཆི་དབུགས་ཆད་ནས་འདུ་ཤེས་ཆ་ཕྲ་མོ་གྱུར་པའི་ཚེ་ནི་དགེ་བའི་སེམས་ལྡོག་ཅིང་ལུང་མ་བསྟན་གྱི་སེམས་སུ་འགྱུར་ཏེ། དེས་དེའི་ཚེ་སྔོན་གོམས་པར་བྱས་པའི་དགེ་བ་ལ་ཡང་བཙལ་བར་མི་ནུས་ལ་གཞན་གྱིས་ཀྱང་དྲན་པར་བྱེད་མི་ནུས་སོ། མི་དགེ་བ་ལ་ཡང་དེ་དང་འདྲ་བས་འདུ་ཤེས་ཕྲ་མོ་གྱུར་པ་ན་འཆི་སེམས་ཐམས་ཅད་ལུང་མ་བསྟན་ནོ། ད་མདོ་ལུགས་ལ་ད་འདི་ཡིན་པ་རེད། འཆི་སེམས་ཕྲ་མོ་ལུང་མ་བསྟན། ད་སྔགས་བླ་མེད་ཀྱི་ལུགས་ལ་ཐབས་ཁྱད་པར་ཅན་གྱི་གནད་ལ་བརྟེན་ནས་ཨེ་ནི་འཆི་སེམས་ཕྲ་མོ་དགེ་བ་ལ་འགྱུར་ཡ་ཡོད་པ་རེད། ད་དེ་ནས་མཛོད་འགྲེལ་ལས། དགེ་མི་དགེའི་སེམས་ནི་རྣམ་པ་གསལ་བས་འཆི་སེམས་འཆད་པར་འགྱུར་བ་དང་མི་མཐུན་པར་གསུངས་སོ། ཐག་རྐྱེན་ཐག་འབྲས་གསུངས་ཏེ་ཡང་དེ་ཡིན་པ་འདྲ། གསུམ་པ་དྲོད་གང་ནས་སྡུད་པ་ནི། མི་དགེ་བ་བྱེད་བྱེད་པ་ནི་རྣམ་ཤེས་ཀྱི་རོ་སྟོད་ནས་ལུས་འདོར་བར་བྱེད་དེ། དང་པོ་རོ་སྟོད་གྲང་མོར་འགྱུར་ཏེ་སྙིང་ག་ལ་ཐུག་པའི་བར་དུ་འདོར་ལ། ད་ལུས་སྟོད་ནས་མར་གྲང་མོ་ཆགས་ཡོང་དེ་ཏོག་ཙམ་ཞན་པ་ཡིན་པ་རེད། ད་དེ་ནས་དགེ་བ་བྱེད་བྱེད་པ་ནི་ལུས་སྨད་ནས་དྲོད་འདོར་ཞིང་གྲང་བར་འགྱུར་ཏེ། གཉིས་ཀ་ཡང་སྙིང་ག་ནས་རྣམ་ཤེས་འཕོའོ། དེ་ཡང་དང་པོ་ཁུ་ཁྲག་གི་དབུས་སུ་རྣམ་ཤེས་གང་ཞུགས་པ་དེ་ལུས་ཀྱི་སྙིང་གར་འགྱུར་ཞིང་ཐ་མར་ཕྱོགས་གང་ནས་འཕོ་བ་དེ་ཉིད་དུ་ཐོག་མར་འཇུག་པ་ཡིན་ནོ། དེ་ལྟར་ན་ལུས་ཀྱི་དྲོད་ཐོག་མར་སྟོད་ནས་སྙིང་གའམ་སྨད་ནས་སྙིང་གར་སྡུད་ཡོད་ནི་མེད་དེ་ནས་སྨད་དང་བ་སྟོད་ནས་དེ་བར་དུ་སྡུད་པ་ནི་མ་གསུངས་ཀྱང་ཤེས་པར་བྱའོ། བཞི་པ་ཤི་ནས་བར་དོ་འགྲུབ་ལུགས་ནི། སྔར་བཤད་པ་ལྟར་རྣམ་ཤེས་གང་ནས་འཕོས་པའི་ཕྱོགས་དེ་ནས་བར་མ་ཆད་པར་སྲང་མདའི་མཐོ་དམན་བཞིན་དུ་ཤི་བ་དང་བར་དོ་འགྲུབ་སྟེ། རྒྱུ་ནི། ལུས་ལ་ཆགས་པ་སྐྱེས་པ་དང་། འོ་ད་དེ། དེ་གི་ཡང་ད་ཕྱིར་མི་འོང་བ་ལ། བདག་ལ་ཆགས་པ་དེ་མི་འབྱུང་། ད་དེ་ཡང་སྤྲོས་པ་ལ་དགའ་བ། སྤྲོས་པ་ལ་དགའ་བ་ཡོངས་སུ་གོམས་པ་ཟེར་ད་ཡང་གཞན་དག་ཅིག་གསུངས་ནས་བར་དོ་འགྲུབ་ཡག་གི་རྒྱུ། དེ་ཡང་འདི་རེད་བ། རྒྱུ་གཉིས་བྱས་ནས་རྒྱུ་ནི། ལུས་ལ་ཆགས་པ་སྐྱེས་པ་དང་སྔོན་སྤྲོས་པ་ལ་དགའ་བས་ཡོངས་སུ་བསྒོས་པ་ཟེར། ཡོངས་སུ་བསྒོས་པ་དང་མི་དགེ་དགེ་མི་དགེ། དགེ་མི་དགེ་གང་རུང་གི་ལས་དེ་གཉིས་པོ་དེ་ལ་བརྟེན་ནས་སོ། བར་དོ་དེ་ཡང་མིག་ལ་སོགས་པའི་དབང་པོ་རྣམས་ཚང་བ། འགྲོ་བ་གང་དུ་སྐྱེ་བར་འགྱུར་བ་དེའི་ལུས་ཀྱི་རྣམ་པ་ཅན། སྐྱེ་བ་མ་བླངས་ཀྱི་བར་དུ། མིག་ནི་ལྷ་ཡི་མིག་ལྟར་ཐོགས་པ་མེད་ཅིང་ལུས་ཀྱང་རྫུ་འཕྲུལ་ལྡན་པ་བཞིན་དུ་ཐོགས་པ་མེད་དོ། མཛོད་ལས་ཀྱང་། སྔོན་དུས་སྲིད་འབྱུང་ཤ་གཟུགས་ཅན། དེ་ནི་འཆི་བའི་སྔོན་རོལ་ཏེ། སྐྱེ་བའི་གེགས་བྱེད་པན་ཆད་དོ། རིགས་མཐུན་ལྷ་མིག་དག་པས་མཐོང་། ལས་ཀྱི་རྫུ་འཕྲུལ་ཤིན་ཏུ་ལྡན། དབང་པོ་ཀུན་ཚང་ཐོགས་མེད་དེ། མེ་ཏོག་དེ་ནི་དྲི་ཟའོ་ཞེས། བར་དོ་རིས་མཐུན་དང་། བསྒོམས་པ་ལས་བྱུང་བའི་ལྷ་ཡི་མིག་སྐྱོན་དང་བྲལ་བས་མཐོང་ལ། འགྲོ་བ་གང་ཡིན་པའི་བར་དོ་གྲུབ་ན་དེ་ནས་སྐྱེ་བ་གཞན་དུ་ལྡོག་ཏུ་མེད་པར་གསུངས་མོད། མངོན་པ་གོང་མ་ཀུན་བཏུས་ལས་ལྡོག་པ་ཡང་བཤད་དོ། ད་སྔོན་དུས་ཀྱི་སྲིད་པ་ག་རེ་ཟེར་ལབ་ན། སྔོན་དུས་ཀྱི་སྲིད་པ་ནི་སྲིད་པ་བཞི་སྟེ། ཤི་ནས་སྐྱེ་བ་མ་བླངས་པའི་བར་ནི་བར་སྲིད་དང་། སྐྱེ་བ་བླངས་པའི་སྐད་ཅིག་དང་པོ་ནི་སྐྱེ་སྲིད་དང་། དེའི་སྐད་ཅིག་མ་གཉིས་པ་ནས་འཆི་སྲིད་སྐད་ཅིག་མ་ཐ་མའི་སྔོན་རོལ་ནི་སྔོན་དུས་ཀྱི་སྲིད་པ་དང་། ད་མི་ཚེ་གང་པོ་དེ་མི་ཚེ་ཟེར་ན་ཚེ་གང་པོ་དེ་སྔོན་དུས་ཀྱི་སྲིད་པ་དང་། འཆི་བའི་སྐད་ཅིག་ཐ་མ་ནི་འཆི་སྲིད་དུ་མཛོད་ལས་གསུངས་པས། ད་གཟོད་སྐྱེ་བ་བླངས་པའི་དུས་ཀྱི་འཆི་སྲིད་ལ་ལྟོས་པའི་སྔ་རོལ་ཡིན་པ་ལ། དེ་ལ་འཁྲུལ་ནས་སྐྱེ་བ་སྔ་མའི་ལུས་དབྱིབས་ཅན་དུ་འདོད་པ་དང་། ཡང་ཕྱི་མའི་ལུས་དབྱིབས་སུ་བཤད་པ་ཡང་མཐོང་ནས། ཞག་ཕྱེད་དང་ཞིག་སྐྱེ་བ་སྔ་མ་དང་ཕྱེད་དང་ཞིག་ཕྱི་མའི་ལུས་ཀྱི་རྣམ་པ་ཅན་དུ་འདོད་པ་ནི་ཁུངས་རྣམ་དག་གང་ཡང་མེད་པའི་སྒྲོ་བཏགས་ཁོ་ནའོ། རྣམ་ཤེས་མི་གནས་པའི་སྔོན་གྱི་ལུས་ལ་འདོད་པ་མི་འབྱུང་བ་རྣལ་འབྱོར་སྤྱོད་པའི་སར་གསུངས་པས། སྔོན་གྱི་ལུས་མཐོང་ནས་ཡིད་མི་བདེ་བ་སྐྱེ་བར་འདོད་པ་ཡང་སྒྲོ་བཏགས་སོ། འོ་ད་བར་དོའི་ལུས། ཨ་ནི་སྐྱེ་བ་སྔོན་མའི། བར་དོའི་ཚེ་ཕྱེད་ཀའི་རིང་སྐྱེ་བ་སྔོན་མའི་ལུས་དང་། བར་དོའི་ཚེ་ཕྱེད་ཀ་དེ་སྐྱེ་བ་ཕྱི་མའི་ད་ལུས་རྟེན་ཡོང་གི་རེད་ཟེར། དེ་འདྲ་ཡང་གཞུང་ཁ་ཤས་ཡོང་གི་འདུག་ག་དཔེ་ཆ་ཁ་ཤས་ཡོང་གི་འདུག་ག་ད་ཇམ་ཅིག་དེ་ཁུངས་མེད་གསུངས་བཞག་མཛོད་ཀྱི་ལུང་དང་དེ་ནི་མར་དྲངས་ནས། མི་དགེ་བ་བྱེད་པའི་བར་སྲིད་ནི་ཆར་བ་ནག་པོའམ་མཚན་མོ་མུན་ནག་ཏུ་སྣང་བ་ལྟ་བུའོ། དགེ་བ་བྱེད་པའི་བར་སྲིད་ནི་སྣམ་བུ་དཀར་པོའམ་ཟླ་བའི་འོད་དང་བཅས་པའི་མཚན་མོའི་སྣང་བ་ལྟ་བུའོ། རང་དང་རིགས་མཐུན་གྱི་བར་དོ་དང་། དེ་དག་རང་གི་སྐྱེ་གནས་ཀྱང་མཐོང་ངོ་། མངལ་དུ་འཇུག་པ་ལས། དམྱལ་བའི་བར་དོ་ནི་སྡོང་དུམ་ཚིག་པ་ལྟ་བུ་དང་། དུད་འགྲོའི་བར་དོ་ནི་དུ་བ་ལྟ་བུ་དང་། ཡི་དྭགས་ཀྱི་བར་དོ་ནི་ཆུ་ལྟ་བུ་དང་། འདོད་པའི་ལྷ་དང་མི་ཡི་བར་དོ་ནི་གསེར་ལྟ་བུ་དང་། གཟུགས་ཁམས་པའི་བར་དོ་ནི་དཀར་པོར་གསུངས་ཏེ་ཁ་དོག་གི་ཁྱད་པར་རོ། གཟུགས་མེད་ནས་ཁམས་འོག་མ་གཉིས་སུ་སྐྱེས་ན་བར་དོ་ཡོད་ལ། དེ་གཉིས་ནས་གཟུགས་མེད་དུ་སྐྱེས་ན་གང་དུ་ཤི་བ་དེ་གཟུགས་མེད་ཀྱི་ཕུང་པོ་འགྲུབ་ཀྱི་བར་དོ་མེད་དོ། གཞུང་གོང་མ་རྣམས་ནས་བར་དོ་མེད་པའི་དམིགས་བསལ་འདི་ལས་མ་བཤད་པས་ཡར་མར་གྱི་མཚམས་མེད་ལ། ཡར་གྱི་མཚམས་མེད་ཟེར་ཡ་དེ། མངོན་མཐོ་སྒྲུབ་པའི་སྐྱེས་ནས་མྱོང་འགྱུར་སྟོབས་ཆེན་པོ་དེ་འདྲ་ལ་ཡར་གྱི་མཚམས་མེད་ཟེར་ཐ་སྙད་ཅིག་ཡོད་པ་རེད། ད་མར་གྱི་མཚམས་མེད་ལ་བར་དོ་མེད་པར་འདོད་པ་ཡང་མི་རིགས་སོ། ལྷ་ཡི་བར་དོ་ནི་གྱེན་དུ་དང་། མི་ཡི་བར་དོ་ནི་ཐད་ཀར་འགྲོ། འགྲོ་ཚུལ་གྱི་ཁྱད་པར། ཉེས་པའི་ལས་བྱེད་པ་རྣམས་ཀྱི་བར་དོ་ནི་མིག་ཐུར་དུ་བྱས་ཏེ་སྤྱི་གཙུག་ཏུ་འགྲོ་བར་གསུངས་ཏེ་ངན་སོང་གསུམ་པ་ལ་དགོངས་པ་འདྲའོ། མཛོད་འགྲེལ་ལས་མི་དང་ཡི་དྭགས་དང་དུད་འགྲོ་གསུམ། རང་རང་ཇི་ལྟ་བ་རང་རང་ཇི་འདྲ་བ་དེ་བཞིན་དུ་འགྲོ་བར་བཤད་དོ། ཚེ་ཚད་ནི། སྐྱེ་བའི་རྐྱེན་མ་རྙེད་ན་རི་ལྟར་མཐོང་ནའང་ཞག་བདུན་དུ་གནས་སོ། ད་འོ་ཞག་བདུན་ཟེར་ཡག་གི་ཞག་དེ་གང་དུ་སྐྱེ་འགྱུར་གྱི་འགྲོ་བ་དེའི་ཞག་རེད་གསུང་མཁན་ཅིག་ད་ཡང་ད་མི་ཡི་ཞག་གི་དབང་དུ་བྱས་པ་རེད་གསུང་མཁན་ཅིག་ད་བཞེད་པ་མི་འདྲ་བ་གཉིས་ཡོད་པ་རེད། འོ་དེ་གང་དུ་སྐྱེ་འགྱུར་གྱི་འགྲོ་བ་དེའི་ཞག་གི་དབང་དུ་བྱས་པ་རེད་ཟེར་ནས། ཨ་ནི་འགྲེལ་པ་མངོན་པའི་རྒྱན་ལ་ཡང་ཡོད་ཟེར་འདི་འདྲ་གསུངས་བཞག་འགྲེལ་པ་མངོན་པའི་རྒྱན་ལྟ་ཡ་ཟེར་མ་བྱུང་། རི་ལྟར་མཐོང་ནའང་ཞག་བདུན་དུ་གནས་སོ། སྐྱེ་གནས་ནི་ངེས་པ་མེད་དོ། མ་རྙེད་ན་ཡང་ལུས་བརྗེས་ནས་ཞག་བདུན་ཕྲག་བདུན་ཚུན་ཆད་དུ་གནས་ཀྱི། དེ་ཚུན་ཆད་དུ་ངེས་པར་སྐྱེ་བའི་རྐྱེན་རྙེད་པས་དེ་ཕན་ཆད་མི་གནས་སོ། གཞུང་གོང་མ་གང་ནས་ཀྱང་དེ་ལས་རིང་བ་མ་བཤད་པས་དེ་ལས་རིང་བར་གནས་པར་འདོད་པ་ནི་མི་རིགས་སོ། ལྷ་ཡི་བར་དོ་དེ་ལྟ་བུ་ཞག་བདུན་གྱིས་ཤི་འཕོས་ནས་ལྷ་ཡི་བར་དོ་དེའམ་ཡང་ན་མི་ལ་སོགས་པའི་བར་དོ་འགྲུབ་སྟེ་ལས་གཞན་གྱི་བྱ་བ་འགྱུར་བས་བར་དོའི་ས་བོན་འགྱུར་བར་བྱེད་པའི་ཕྱིར་རོ། གཞན་ལ་ཡང་དེ་ལྟར་རོ། ད་བར་དོ་འགྲུབ་ལུགས་འདི་གསུང་གི་ཡོད་པ་རེད། ཤི་ནས་བར་དོ་འགྲུབ་ལུགས། ཨ་ནི་བར་དོའི་རང་བཞིན་དང་གཅིག་བར་དོའི་ད་གཅིག་ཚེ་ཚད་དང་གཅིག་སྣང་བ་འཆར་ལུགས་སྣང་བ་འཆར་སྟངས། ཨ་ནི་གཅིག་འགྲོ་སྟངས། འོ་དེ་གཉིས་དེ་གསུངས་ཡིན་པ་རེད། ད་བར་དོ་བ་དེ་ཨ་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཚུལ་ག་འདྲ་རེད་ཟེར་ལབ་ན། སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཚུལ་ནི་མངལ་དུ་སྐྱེ་བ་ཡིན་ན་ནི་བར་སྲིད་དེ། སྐྱེ་བའི་གནས་སུ་རང་དང་རིགས་མཐུན་པའི་སེམས་ཅན་མཐོང་ནས་དེ་དག་ལ་ལྟ་བ་དང་རྩེ་བ་སོགས་བྱ་བར་འདོད་ནས་སྐྱེ་བའི་གནས་སུ་འགྲོ་འདོད་པར་འགྱུར་ལ། ཕ་མའི་ཁུ་ཁྲག་ལ་ཕྱིན་ཅི་ལོག་ཏུ་མཐོང་བ་སྐྱེས་ཏེ། དེའི་ཚེ་ཕ་མ་གཉིས་ཉལ་པོ་བྱས་པ་མེད་བཞིན་དུ་ཉལ་པོ་བྱས་པ་སྒྱུ་མ་བཞིན་དུ་མཐོང་སྟེ་ཆགས་པར་འགྱུར་རོ། དེ་ཡང་མོར་སྐྱེས་ན་བུད་མེད་དང་འབྲལ་བར་འདོད་ཅིང་སྐྱེས་པ་ལ་ཆགས་ཏེ་ཉལ་བར་འདོད་དོ། ཕོ་རུ་སྐྱེས་ན་ནི་སྐྱེས་པ་དང་འབྲལ་འདོད་ཅིང་བུད་མེད་ལ་ཆགས་ནས་ཉལ་བར་འདོད་དོ། དེ་ལྟར་རྣལ་འབྱོར་སྤྱོད་པའི་ས་ནི་ཕ་མ་དངོས་མཐོང་བ་མིན་པར་ཁུ་ཁྲག་ལ་འཁྲུལ་ནས་ཉལ་པོ་བྱས་པ་མཐོང་བར་བཤད་དོ། དེ་ལྟ་བུའི་འདོད་པ་སྐྱེས་ནས་ཅི་དང་ཅི་ལྟར་ཉེ་བར་ཕྱོགས་པ་དེ་ལྟར་དེ་ལྟར་སྐྱེས་པ་དང་བུད་མེད་དེ་ཡན་ལག་གཞན་གང་ཡང་མི་སྣང་བ་ཕོ་མོའི་མཚན་མ་གཉིས་ཙམ་ཞིག་མཐོང་ངོ་། དེ་ལ་ཁྲོས་ནས་བར་སྲིད་དེ་འཆི་འཕོ་ཞིང་སྐྱེའོ། དེ་ཡང་ཕ་མ་གཉིས་ཆགས་པར་འགྱུར་ཏེ། འདོད་ཆགས་དྲག་པོའི་སྐབས་སུ་བབ་པ་ན་མཇུག་ཁོ་ནར་ཁུ་བ་དཀར་བ་འབྱུང་ལ། དེའི་རྗེས་ལ་གཉིས་ཀ་ལས་ཁུ་ཁྲག་གི་ཐིགས་པ་གཉིས་གདོན་མི་ཟ་བར་འབྱུང་སྟེ། དེ་གཉིས་མ་ཡི་སྐྱེ་གནས་སུ་འདྲེས་ནས་དཔེར་ན་འོ་མ་བསྐོལ་བ་དྲངས་པའི་སྤྲིས་མ་བཞིན་དུ་ཆགས་པར་གྱུར་པ་དེ་དང་ལྷན་ཅིག་ཏུ་བར་སྲིད་དེ་འགག་པར་འགྱུར་ལ། ད་འདི་རྣམ་གཞག་རིམ་པའི་རྣམ་གཞག་ལས། རྣམ་གཞག་རིམ་པའི་རྣམ་གཞག་ལས་ད་ག་རང་གསུངས་ཡོད་རེད། ད་ང་རང་ཚོ་ཡང་དངོས་ཡོད་གནས་ཚུལ་ལ་ཡང་མ་གཞི་ཡི་གེ་བཏགས་ཏེ་རྣལ་འབྱོར་སྤྱོད་པའི་ས་ལ་ཡང་ཕ་མ་དངོས་མཐོང་བ་མིན་པར། ཅེས་གསུངས་འདུག་བ། མ་རེད། ཡི་གེ་བཏགས་ཏེ། དེའི་ཚེ་ཕ་མ་གཉིས་ཉལ་པོ་བྱས་པ་མེད་བཞིན་དུ་ཉལ་པོ་བྱས་པ་སྒྱུ་མ་བཞིན་དུ་མཐོང་སྟེ་ཟེར་ནས་གསུང་ཡ་དེ་ནང་བཞིན་བྱས་པ་ཡིན་ན་ད་འགྲིག་འདུག་བ། བྱས་གང་ལྟར་ཡིན་ནི། ག་ས་དེ་དཔེར་ན། དེ་ཤེལ་དམ་ནང་ལ་ཡ། ཨེ་ནི། ད་ཕྱི་ལོགས་ཀྱི་སྣོད་ཆས་ནང་ལ་ཡ། ཨེ་ནི། མ་ཡི་སྒོ་ང་དང་ཨེ་ནི་ཕ་ཡི་ས་བོན་ནང་གི་ད། དེ་ད་འབུ་སོགས་ཡིན་ན་ག་འབུ་དེ་ཟེར་གྱི་མེད་མི་ཤེས་འདི་ད་ག་ད་ཅིག་འདུག་ག་སྲོག་ཡོད་དེ་ངེས་ཅིག་དངོས་པོ་ཅིག་འདུག་ག་རྫས་ཅིག་འོ་ད་རྫས་དེ་ཁོ་ར་སྐྱོན་མེད་པ་ཅིག་ཕ་གིར་འཕྲད་ནས་བྱུང་ན། ཨེ་ནི་ཕྱི་ལོགས་ལ་ཁོ་མངལ་དུ་ཉིང་མཚམས་སྦྱར་གྱི་འདུག་ག་ཕྱི་ལོགས་ལ་ཉིང་མཚམས་སྦྱར་གྱི་འདུག་ག་ད་ཁོ་ཤེལ་སྒོའི་ནང་ལ་ཉིང་མཚམས་སྦྱར་རེད་བ། དེའི་གནས་སྐབས་ལ་ཡ། ཕ་མ་འདུས་པའི་སྐད་ཆ་ཡོད་མ་རེད། ཙང་། མ་གཞི་ང་རང་ཚོའི་གཞུང་གི་ནང་ལ་ཆ་བཞག་ནས་ང་རང་ཚོ་ལོ་རྒྱུས་ནང་ལ་ཆ་བཞག་ནས། འཆར་ཀ། འཆར་ཀའི་ཁུ་བ། བོས་བསྡད་པ་ཅིག་འདི་ག་རེ་ཁོ་རང་ག་ད་སྔོན་གྱི་ཆུང་མ་འདི་གིས་ཨེ་ནི། ཁུ་བ་སྐམ་བསྡད་པ་ཅིག་ག་རང་མངལ་ལ་ཡར་བླུགས་ནས་དེའི་ཕལ་ཆེར་མངལ་ཆགས་པ་ཞིག་ལོ་རྒྱུས་ཅིག་ཡོང་ཡོད་ད། ཡང་ད་ག་ནང་བཞིན་གྱི། གௌ་ཏམ་ཟེར་ཡག་གི་རིགས་རྒྱུད་འདི་ཆགས་ཡག་དེ། གௌ་ཏམ་གྱི་ད་རིགས་རྒྱུད་ཀྱི་ག་འདི། སྐབས་གཅིག་ལ་ཡ། ག་ཤོག་རེ་ཕ་གི། ཉེས་པར་ཅིག་ཉེས་པའི་ཆད་པར་ཅིག་བཀལ་བྱས། རྒྱང་ཤིང་སྒང་ལ་གཡོལ་བསྡད་པའི་ཁ་ཐུག་ལ་ཡ། ཁམས་མར་འཛག་བསྡད་པ་ཅིག་དེ་ཡིན་ནི་ཉེས་འཁྲུལ་དང་དེ་འདྲ་གི་ཡར་སོན་ནས་དེ་ནས་ཡང་ཅིག་ཡང་འགྲོ་བ་བྱུང་བའི་ལོ་རྒྱུས་བཤད་ཡོད་རེད་པ། ས་དེ་འདྲ་མི་འདྲ་མེད་འགྲོ། ཅེས་ང་རང་ཚོ་གཞུང་གི་ནང་ལོགས་ལས་ལྟ་བ་གང་ལྟར་མཐའ་གཅིག་ཏུ་ཕ་མ་ཉལ་པོ་བྱས་ནས་ཁུ་བ་དཀར་བ་འབྱུང་བའི་རྗེས་ལ་ཁུ་ཁྲག་ཐིགས་པ་རེ་རེ་ངེས་པར་དུ་འབྱུང་། དེའི་སྐབས་ལ་རྣམ་ཤེས་སུ་སྦྱོང་ཡོད་ཟེར་ཏེ། ཡང་ཁོ་ཐམས་ཅད་དེ་དེར་ངེས་པའི་ཁྱད་པར་གང་མི་འདུག་ག་ཁུ་ཁྲག་ཐིགས་པ་རེ་རེ་བྱུང་ནས་གཞི་ནས་ཨེ་ནི་ཁུ་ཁྲག་འདུས་ཡག་དེ་དེའི་རྗེས་ལ་མེད་འགྲོ། དེ་ཁུ་བ་ཡོངས་རྫོགས་མ་རེད། ད་ཁུ་བའི་ནང་ལ་ཡ་ཁུ་བ་ཐིགས་པ་གཅིག་གི་ནང་ལོགས་ལ་དེ་ཡང་ད་མངལ་ཆགས་ཡག་གི་ཕ་ཡི་ས་བོན་གྱི་ནད་འབུ་ཕྲ་རབ་བཟོ་འདྲ་དེ་ས་ཡ་མང་པོ་བཤད་ཀྱི་འདུག་བ། འབུམ་ཕྲག་མང་པོ་ས་ཡ་མང་པོ་བཤད་ཀྱི་འདུག་བ། སོང་བ་དེ་འདྲའི་གཅིག་གིས་ད་ཁོ་མ་ཡི་སྒོ་ང་དེ་དང་འཕྲད་པ་ཡིན་ན་ཨེ་ནི་ཁོ་མངལ་ཆགས་ཡོང་གི་ཡོད་རེད། དེའི་དུ་མཐོང་ཆོས་ཡོད་པ་དེ་རེད། ལྷན་ཅིག་ཏུ་བར་སྲིད་དེ་འགག་པར་འགྱུར་ལ། དེ་འགག་པ་དང་དུས་གཅིག་ཏུ་ཀུན་གཞིའི་རྣམ་པར་ཤེས་པའི་མཐུས། ད་ཀུན་གཞི་འདོད་མཁན་གྱི་ད་དེ་གང་ཟག་གཅིག་པུ་དེ་ཐོགས་མེད་ཀྱི་ལུགས་གཞི་བཞག་ཅིག་གསུང་གི་ཡོད་པ་ཡིན་དུས་ཙང་ནས་ཀུན་གཞི་རྣམ་ཤེས་བཤད་ཀྱི་ཡོད་རེད། དེ་འགག་པ་དང་དུས་གཅིག་ཏུ་ཀུན་གཞིའི་རྣམ་པར་ཤེས་པའི་མཐུས། དེ་ལས་གཞན་པའི་དབང་པོའི་འབྱུང་བ་ཆེན་པོ་ཆ་ཕྲ་བ་དང་འདྲེས་པ་དེ་དང་མཐུན་པའི་ཁུ་ཁྲག་འདུས་པ་དབང་པོ་དང་བཅས་པ། དབང་པོ་དང་བཅས་པ་གཞན་འབྱུང་སྟེ། དེ་ཡི་དུས་སུ་རྣམ་ཤེས་ཞུགས་པ་ནི་ཉིང་མཚམས་སྦྱོར་བ་ཞེས་བྱའོ། ཀུན་གཞི་ཁས་མི་ལེན་པ་རྣམས་ཡིད་ཀྱི་རྣམ་ཤེས་ཀྱིས་ཉིང་མཚམས་སྦྱོར་བར་འདོད་དོ། དེ་ལ་བསོད་ནམས་ཆུང་ངུ་ཞིག་ཡིན་ན་ནི་རིགས་དམའ་བར་སྐྱེ་སྟེ། འཕོ་བ་དང་འཇུག་པའི་ཚེ་ཀུ་ཅོའི་སྒྲ་དང་འདམ་བུ་དང་ནགས་ཐིབས་པོ་ལ་སོགས་པའི་ནང་དུ་འགྲོ་བའི་སྣང་བ་འབྱུང་ལ། ལེགས་པའི་ལས་བྱེད་བྱེད་པ་ཞིག་ཡིན་ན་ནི་རིགས་མཐོན་པོར་སྐྱེ་སྟེ། ཞི་བ་དང་སྙན་པའི་སྒྲ་འབྱུང་ཞིང་ཁང་བཟང་དང་གཞལ་མེད་ཁང་ལ་སོགས་པའི་གནས་སུ་འགྲོ་བའི་སྣང་བ་འབྱུང་ངོ་། མངལ་ན་གནས་པ་དེ་ཡང་ཞག་བདུན་ཕྲག་38ཀྱིས། ཞག་བདུན་ཕྲག་38ཀྱིས་མངལ་དུ་ཡན་ལག་དང་ཉིང་ལག་ཐམས་ཅད་ལྡན་པར་འགྱུར་རོ། ཐམས་ཅད་དང་ལྡན་པར་འགྱུར་རོ། དེ་ནས་ཞག་བཞི་ལོན་ནས་བཙའ་སྟེ་མངལ་དུ་འཇུག་པ་ལས། དེ་ན་ཟླ་བ་དགུའམ་དེ་ལས་འདས་ན་ཤིན་ཏུ་རྫོགས་པར་འགྱུར་རོ། ཟླ་བ་བརྒྱད་ཀྱིས་ནི་རྫོགས་མོད་ཀྱི་ཤིན་ཏུ་རྫོགས་པ་མིན་ནོ། ཟླ་བ་དྲུག་གམ་བདུན་གྱིས་ནི་མི་རྫོགས་ཏེ། ཡན་ལག་མ་ཚང་བར་ཡང་འགྱུར་རོ་ཞེས་གསུངས་པ་ལྟ་བུའོ། འདི་དག་རྒྱས་པར་དགའ་བོ་མངལ་འཇུག་ལས་ཤེས་པར་བྱའོ། སྐྱེ་གནས་སུ་འགྲོ་འདོད་མེད་ན་མི་འགྲོ་ལ། མ་སོང་ན་དེར་མི་སྐྱེ་བས། དམྱལ་བར་སྐྱེ་བའི་ལས་བྱས་ཤིང་བསགས་པ་ལུག་གསོད་པའམ་ཇ་པའམ། ཕག་ཚོང་ལ་སོགས་པའི། བྱས་ནས་ད། ཇ་པའམ་ཟེར་ཏེ། ཡང་ན་ཕོ་བ་འདོད་པ་ལས་འགྲོ་གི་ཡོད་ན། ད་འདི་ཇ་པ་ཟེར་ཏེ་ད་ཡིན་འདྲ། ཇ་གསོ་ཁང་། དེ་ཚོའི་གྲས་བརྩིགས་མི་འགྲོ། ཇ་བཟོ་ཁང་། འོ་དེ་འདྲའི་ད་མྱ་ངན་དེ་ཚོའི་གྲས་དེ་ཇ་པའམ། ཕག་ཚོང་། ད་ཉ་གསོ། ད་དེ་མང་པོ་འདུག་བ། དེང་སང་དེ་འདྲ་མང་པོ་འདུག་བ། ད་དེ་འདྲ་འདྲ་བོ་ཨ་ནི་བིཕ་ཕཱམ། ད་གླང་གསོ། ཕྱུགས་གསོ། འོ་དེ་ཚོའི་གྲས་དེ་རེད་ཤག།